རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2125སྤྱི་ཟླ་12པའི་ཚེས་28རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། རྒྱ་གར་ཡིན་ན་བར་སྣང་ཟེར་བ་སི་པེ་སི་ཨིན་སྐད་ནང་ཞུས་པ་ཡིན་ན་འདི་ལ་འགྲོ་ཡས་ཀྱི་ནི་ཚོད་ལྟ་བྱེད་སའི་གི་ས་ཚུགས་ཟེར་མ་རེད་པས། ཨིན་སྐད་ནང་ཞུས་ན་སི་ཊེ་ཤུན། སི་ཊེ་ཤུན་གསར་པ་ཅིག་ཨ་ནི་ལ་དྭགས་ལ་བཙུགས་བཞག་ས་ཚུགས་དེ་ལ་ཨ་ནི་བར་སྣང་ལ་འགྲོ་ཡས་དང་དེ་ཚོ་ཚང་མ་ལ་ཚོད་ལྟ་བྱེད་ས་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བར་སྣང་གཞན་པའི་ནང་འགྲོ་ཡས་ཀྱི་ས་ཚུགས་ཅིག་ཡོད་རེད་པ། འོ་དེ་མིང་ལ་ག་རེ་བཏགས་འདུག་ལབ་ཡིན་ན་The Hope Station། རེ་བ་གི་ས་ཚུགས་ལབ་བཏགས་བཞག་རེད་པ། ཨ་ནི་འདི་ག་རེ་ཆགས་འདུག་ལབ་ཡིན་ན་རྒྱ་གར་གྱི་ཨ་ནི་བར་སྣང་གཞན་པ་ལ་འགྲོ་ཡས་ཀྱི་ཚོད་ལྟ་ལྟ་སའི་གི་ས་ཚུགས་དང་པོ་དེ་ཆགས་བསྡད་བཞག་ཟེར་བ། ད་འདི་རྒྱ་གར་གྱི་ཨ་ནི་ས་ཆ་ལ་དྭགས་ལ་བརྒྱབ་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། བར་སྣང་ལ་འགྲོ་ཡས་ཀྱི་ཚོད་ལྟ་ལྟ་ཡས་ཀྱི་འཕྲུལ་ཆས་དེ་ཚོ་ལ་ཡིན་ན་ཨ་ནི་ལོ་ཨོག་སི་ཇན་ཟེར་དུས་ཨོག་སི་ཇན་དེ་ཧང་སང་གི་ཉུང་ཉུང་ཅིག་དགོས་རེད་ས། ད་ལ་དྭགས་དེ་ས་མཐོ་པོ་བྱེད་དུས་ཙམ་པས་ཨོག་སི་ཇན་རང་བཞིན་གྱི་མཁའ་རླུང་དེ་ནི་ཉུང་ཉུང་ཅིག་ཡོད་རེད་པ། དེ་ནས་ལ་དྭགས་དེ་མཚོན་པ་ན་རྒྱ་མཚོ་ནས་མཐོ་ཚད་4000ནས་4500སྨི་དེ་འདྲའི་ཅིག་ཡོད་རེད་ཟེར་བ། བྱས་ཙང་ནི་ཁོ་རང་ཚོ་བརྟག་དཔྱད་བྱེད་ཀྱི་ཆ་རྐྱེན་ཚང་མ་ཕ་གི་ལ་ཚང་བསྡད་ཡོད་རེད་ས། བརྟག་དཔྱད་བྱེད་ཀྱི་ས་ཚུགས་དེ་ལ་གནམ་གཤིས་ཧང་སང་གི་གྲང་མོ་དགོས་རེད་ས། དེ་ནས་UV radiation ཟེར་འདུག་བ། ད་ནི་ཉི་མ་ཤུགས་ཆེན་པོ་བྱུས་པ་འོང་དེ་དགོས་རེད་ས། བྱས་ཙང་ལ་དྭགས་དེ་ས་མཐོ་པོ་བྱས་ཉི་མ་ཚ་པོ་ཡིན་དུས་ཙམ་པ་ཡིན་ན་ཆ་རྐྱེན་ཚང་མ་འཛོམས་བཞག་ས། བར་སྣང་ལ་འགྲོ་ཡས་ཀྱི་དུག་ལོག་ཞིག་འདུག་བ། འོང་དེ་ཚོ་བཟོ་དུས་ཙམ་པ་ཡིན་ན་ཚོད་ལྟ་ལྟ་ས་དེ་ཨ་ནི་ལ་དྭགས་ལ་ཧང་སང་ཡག་པོ་འདུག་གནམ་གཤིས་གྲང་མོ་ཡོད་པ་བྱས་ཉི་མ་ཚ་པོ་ཡོད་པ་བྱས་རེད་པ། མཁའ་རླུང་དེ་ཉུང་ཉུང་བྱས། གོ་ལ་གཞན་པ་ནང་འགྲོ་དུས་ཙམ་པ་ཡིན་ན་མཁའ་རླུང་དང་འདྲ་ཡོད་མ་རེད་ཟེར་བ། ཨོག་སི་ཇན་དང་དེ་ཚོ་བྱས་ཙང་གོ་ལ་འདྲ་ཅིག་གོ་གོ་ཞིག་གོན་བྱས་འགྲོ་གི་འདུག་བ། འོང་དེ་རྐྱེན་བྱས་ཡིན་ན། འདི་ནང་བཞིན་གྱི་ཨ་ནི་ཟླ་དཀར་འགྲོ་ཡས་དང་མཱ་སི་ལབ་ཞིག་འདུག་བ། འོང་དེ་གོ་ལ་གཞན་པ་ལ་འགྲོ་དུས་ཀྱི་ཨ་ནི་དུག་ལོག་གོན་ཡས་དང་ཨ་ནི་ཚོད་ལྟ་བྱས་ཚང་མ་ལ་དྭགས་ལ་ཆ་རྐྱེན་ཚང་བཞག་རྒྱ་གར་གྱི་འཆར་གཞི་བྱས་པ་ན་2140ནང་ལོགས་ལ་ཨ་ནི་ཟླ་དཀར་ནང་ལ་འགྲོ་ཡས་ཅིག་གི་འཆར་གཞི་ཅིག་བཏིང་བསྡད་ཡོད་རེད་ཟེར་བ། བྱས་ཙང་འོང་དེ་རྐྱེན་བྱས་ཡིན་ན་ལ་དྭགས་ནང་ལོགས་ལ་ས་ཚིགས་ཅིག་བརྒྱབ་བྱས་ཡིན་ན། ཨ་ནི་ཚོད་ལྟ་བྱེད་དང་བྱེད་བཞིན་པ་རེད། རྒྱ་གར་གྱི་ཨ་ནི་གོ་ལ་གཞན་པར་འགྲོ་ཡས་ཀྱི་རེ་བ་གི་ས་ཚིགས་ལབ་ཡས་དེ་ག་པར་བརྒྱབ་འདུག་ལབ་ཡིན་ན་ལ་དྭགས་ནང་ལོགས་ལ་མཚོ་དཀར་ལུང་གཤོང་ལབ་ཞིག་འདུག་ཨིན་སྐད་ནང་ཞུས་ན་མཚོ་དཀར་ཝེ་ལི་ཟེར་གྱི་རེད་པ། འོ་འདི་ལ་བརྒྱབ་ཡོད་རེད། ད་དེ་ཡིན་ན་ཨ་ནི་ས་མཐོ་པོ་བྱས་ར་གནམ་གཤིས་གྲང་མོ་བྱས་ཉི་མ་ཚ་པོ་བྱས་ཨ་ནི་བྱེ་ཐང་རེད། ཁོ་ཚོ་ལ་དགོས་ཡས་དེ་ཡིན་ན་ཨ་ནི་ཆ་རྐྱེན་ཚང་མ་ཕ་གི་ལ་ཚང་བསྡད་ཤག་བྱས་བྱས་ཨ་ནི་རྒྱ་གར་གཞུང་གིས་ཕ་གི་ལ་ཅིག་བརྒྱབ་ཤག་ས་ཚིགས་ཅིག་ཆུ་ཚོད་ཁ་ཤས་སྔོན་ལ་BBC གསར་ཁང་ནང་མཉམ་སྤྱོད་བྱས་པའི་གནས་ཚུལ་ཅིག་རེད་ཤག་དེ་ཉི་ཧོང་དང་འབྲེལ་བ་ཅིག་རེད་ཤག་རེད་པ། ཉི་ཧོང་ནང་ག་རེ་བྱས་འདུག་ལབ་ཡིན་ན་མོ་ཊ་བཏང་བསྡད་དུས་ཙམ་པས་རྒྱབ་ནས་མོ་ཊ་ཁ་ཤས་ཅིག་རྡུང་ག་ཤོར་བྱས་རེད་པ། མོ་ཊ་50མཉམ་དུ་འདུག་བྱས་ནས་རྡུང་ག་ཤོར་བ་རེད་ཟེར་བ། ཧའི་ཝེ་ཟེར་བ་རྒྱ་ལམ་ཆེན་པོ་ཅིག་བ་མོ་ཊ་མགྱོགས་པོ་འགྲོ་ས་ཅིག་འོང་དེ་འདྲ་ཅིག་ལ་ཨ་ནི་གོད་ཆག་ཅིག་བྱུང་ཤག་ཟེར་བ། གོད་ཆག་བྱུང་བྱས་ཡིན་ན་མོ་ཊ་50མཉམ་དུ་གཅིག་རྡུང་ག་བརྒྱབ་བྱས་བ། གཅིག་གཅིག་རྡུང་ག་བརྒྱབ་བྱས་ཡིན་ན་ཁྱོན་བསྡོམས་50ཞིག་རྡུང་ག་ཤོར་ཤག་དེ་ནས་མི་གཉིས་གྲོངས་པའི་གནས་ཚུལ་བྱུང་ཤག་རེད་པ། དེའི་ནང་ལོགས་ལ་ཨ་ནི་མི་26ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་གནས་ཚུལ་འདི་ག་འདྲ་བྱུང་འདུག་ལབ་ཡིན་ན་མོ་ཊ་ཆེན་པོ་ཊ་རག་ལབ་རེད་པ། མོ་ཅ་ལག་དབོར་ཡས་ཀྱི་མོ་ཊ་ཆེན་པོ་དེ་འདྲས་གཉིས་མཉམ་དུ་རྡུང་ག་ཤོར་བ་རེད་ས། རྡུང་ག་ཤོར་ཚར་བའི་རྗེས་སུ་ཡིན་ན་དེའི་རྒྱབ་ལ་མོ་ཊ་གཞན་པ་ནས་རྡུང་ཡས་བྱས་པ་མུ་མཐུད་བྱས་འོ་དེ་འདྲས་བྱུང་ཤག་ཟེར་བ། འགོ་བཙུགས་དུས་ཙམ་པ་མོ་ཊ་ཆེན་པོ་གཉིས་ཊ་རག་ཆེན་པོ་གཉིས་རྡུང་ག་ཤོར་བ། རྡུང་ག་ཤོར་ཚར་བའི་རྗེས་སུ་མོ་ཊ་གཞན་པ་ནས་རྡུང་ག་ཤོར་བྱས་ཡིན་ན་མོ་ཊ་10མེ་སྲེག་ཐེབས་ཤག་དེ་ནས་རྨོ་ལགས་ལོ་77བྱས་ཀྱོག་ཅིག་མོ་རང་གི་མོ་ཊ་བཏང་སའི་གི་རྐུབ་བཀྱག་སྒང་ལ་རང་སྲོག་ཁོ་རང་ཚིག་ཤག་ཟེར་བ། ཨ་ནི་ཉི་ཧོང་གི་ཉེན་རྟོག་པའི་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་མི་21ཨ་ནི་མའི་ནོར་ཨིན་ཇུ་རི་ཟེར་གྱི་འདུག་བ། རྨས་སྐྱོན་ཏོག་ཙམ་ཤོར་ཤག་ཟེར། ད་ལྟ་མོ་ཊ་ཆེན་པོ་དེ་ཚོ་རྡུང་ག་ཤོར་ཡས་དང་ཨ་ནི་མོ་ཊ་མང་པོ་ཅིག་རྒྱབ་ལ་རྡུང་ག་ཤོར་ཡས་དེ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཇ་པན་གྱི་ཨ་ནི་ཉེན་རྟོག་པའི་གསར་ཁང་ནང་འགྲེལ་བཤད་བྱས་ན་གངས་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བསྡད་ཤག་ཟེར། ཧེ་ཝི་སི་ནོ་ཟེར་བ། གངས་མང་པོ་ཅིག་བབས་པའི་རྐྱེན་བྱས་ཡིན་ན་ལམ་ཁ་ཚང་མ་ལ་ཨ་ནི་འཁྱག་པ་ཐེབས་བྱས་རེད་པ། འདྲེད་བརྡར་ཤོར་ཤག་ལབ་ཟེར་བ། འོ་འདི་ཨ་ནི་འདྲེད་བརྡར་ཤོར་དུས་ཙམ་པ་ཡིན་ན་མོ་ཊ་ཡི་ད་བྷི་རེག་ལབ་མ་རེད་པས། དེ་བཀག་ཡས་ཅིག་ཡོད་རེད་པ། བཀག་དུས་ཙམ་པ་ཨ་ནི་འདྲེད་བརྡར་ཤོར་བྱས་འདུག་རྡུང་ག་ཤོར་ཀྱོག་རེད་ཤག་རྐང་བཙུགས་ནས་བྱེད་ཀྱོག་མ་རེད་ཤག་གསར་ཁང་ནང་མཉམ་སྤྱོད་གནང་ཤག་མོ་ཊ་རྡུང་ག་ཤོར་སའི་ས་ཆ་དེ་ག་པར་འདུག་ལབ་ཡིན་ན། ཉི་ཧོང་ནང་ལ་ཡོད་པའི་མི་ན་ཀ་མི་ལབ་ཞིག་འདུག་རེད་པ། ས་ཆ་ཅིག་ས་ཆ་དེ་ཀྲོག་ཡོ་ཞེས་པ་དེའི་བྱང་ནུབ་ལ་ཡོད་པའི་ཀི་ལོ་མི་ཊར་160གི་གཡས་གཡོན་ཅིག་ལ་རེད་ཤག་གནས་ཚུལ་དེའི་རྐྱེན་བྱས་ན་ད་ལྟ་དོན་རྐྱེན་བྱུང་སའི་ལམ་ཁ་ཆེན་པོ་ཞིག་འདུག་བ། ཧའི་ཝེ་ཟེར་བ་འདི་ད་ལྟའི་ཆ་ནས་ཨ་ནི་ཉི་ཧོང་གི་ཉེན་རྟོག་པས་བཀག་བཞག་ཡོད་རེད་ཟེར། མི་དང་འདྲ་ཡར་འགྲོ་མ་ཆོག་པ་ཅིག་བཟོས་བཞག་དེ་འདྲའི་གི་གནས་ཚུལ་ཞིག་འདུག་ཉི་ཧོང་ནང་ལོགས་ལ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་མ་ལེ་ཤི་ཡ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་མ་ལེ་ཤི་ཡ་གི་སྔོན་མ་གི་སྲིད་བློན་ཞིག་འདུག་རེད་པ། སྲིད་བློན་དེའི་མིང་ལ་ནི་ཇབ་ར་ཛ་ལབ་ཀྱི། ཁོ་ཡིན་ན་ཨ་ནི་མ་ལེ་ཤི་ཡ་གི་ལོ་རྒྱུས་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱས་པ་ཆེ་ཤོས་མང་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་མ་ལེ་ཤི་ཡ་གི་ཆེས་མཐོའི་ཁྲིམས་ཁང་གིས་ཡིན་ན་ཁོ་ལོ་15་བཙོན་ཁང་ནང་བཅུག་ཡས་ཀྱི་ཁྲིམས་ཐག་གཅོད་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལོ་ལོ་72་ཡིན་པའི་སྔོན་མ་མ་ལེ་ཤི་ཡ་གི་སྲིད་བློན་ཟུར་པ་ན་ཇིབ་ར་ཛག་ལབ་ཞིག་འདུག་ཁོ་ཡིན་ན་ཨ་ནི་མ་ལེ་ཤི་ཡ་གི་ལོ་རྒྱུས་ནང་ལ་ཟིན་ཐོ་གསར་པ་ཞིག་བཀོད་བཞག་འདི་ག་རེ་འདུག་ལབ་ཡིན་ན། དཔོན་པོ་གཅིག་གིས་སྒེར་གཅོད་བྱས་རྗེས་ལྐོག་ཟ་རུལ་སུངས་བྱས་དང་དེ་ནང་བཞིན་གྱི་མ་ནི་ལོན་ཌི་རི་ཟེར་གྱི་འདུག་ག་མ་ནི་ལོན་ཌི་རི་ལ་ཨིན་སྐད་འདི་ག་རེ་འདུག་ལབ་ཡིན་ན་ཨ་ནི་ཀོ་རབ་ཤན་བྷའི་བྷ་རི་ཟེར་གྱི་ར། ལྐོག་ཟ་རུལ་སུངས་བྱས་དང་ཨ་ནི་སྒེར་གཅོད་བྱས་བྱས་ཡིན་ན་དོན་དག་ཅིག་སྒྲུབ་ཡས་ལ་མི་གཞན་པ་ཅིག་གིས་འདི་ཙམ་ནས་དངུལ་ཕོན་ཆེན་པོ་ཞིག་ལེན་ཡས་བྱས་རེད་པ། དེ་ནས་ཨ་ནི་ཐ་མག་ཉལ་ཐ་དང་དེ་འདྲས་ག་ཚོང་རྒྱབ་ཡས་བྱས། དེ་ནས་ཨ་ནི་འཇིགས་སྐུལ་རིང་ལུགས་པ་ལ་ཨ་ནི་པེ་ཤག་སྤྲད་ཡས་བྱས་རེད་པ། སྦྱིན་བདག་ཐོན་ཡས་བྱས། དེ་ནས་ཨ་ནི་མི་མང་གཞུང་ལ་ཁྲལ་མཐོ་པོ་སྤྲད་ཡས་བྱས། དེ་ནས་ཨ་ནི་མགོ་སྐོར་གཡོག་ཡས་བྱས་པ་གཞུང་དང་མི་མང་དང་དེ་ཚོའི་གི་ཨ་ནི་བྱ་སྤྱོད་ཅིག་བྱས་ཤག་ཨ་ནི་མ་ལེ་ཤི་ཡ་གི་ཨ་ནི་ཆེས་མཐོའི་ཁྲིམས་ཁང་གིས་ཁོ་ལ་སྐྱོན་འཛུགས་བྱས་རྗེས་སྐྱོན་འཛུགས་ལབ་རེད་ད། ཁོའི་ཉེས་པ་དེ་ག་ཚོད་འདུག་ལབ་ཡིན་ན་མ་ནི་ལོན་ཌི་རི་ཟེར་གྱི་འདུག་པེ་ཤག་ལྐོག་ཟ་རུལ་སུངས་དང་འབྲེལ་བའི་ནག་ཉེས་21་ཡོད་རེད་ཟེར། ཁོ་ལ་རེད་པ་འདྲ་མ་འདྲ་འདྲ་བྱས། ཨ་ནི་དེ་པེ་ཤག་ག་ཚོད་ཞིག་ལྐོག་ཟ་རུལ་སུངས་བྱས་འདུག་ལབ་ཡིན་ན་ཨ་རིའི་ཌོ་ལར་ས་ཡ་545་མི་སྒེར་གཅོད་ཁོས་སྒེར་གཅོད་བྱས་ལྐོག་ཟ་རུལ་སུངས་བྱས་ཡོད་རེད། དེ་རིང་གི་གསར་ཁང་ནང་ལ་ཨ་ནི་མ་ལེ་ཤི་ཡ་ཆེས་མཐོའི་ཁྲིམས་ཁང་གིས་ཁོ་ཚོའི་གི་སྲིད་བློན་ཟུར་པ་དེ་ཨ་ནི་བཙོན་ཁང་ནང་ལོ་15་བཅུག་ཡས་ཡིན་ཁྲིམས་ཐག་གཅོད་བཞག་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་ཅིག་ཤར་བ། ཁེ་ན་ཌ་གིས་ཡིན་ན་ཨ་ནི་ཡུཀ་རེན་ལ་ཁེ་ན་ཌ་གི་ཌོ་ལར་ཐེར་འབུམ་2.5་ཨ་ནི་རོགས་སྐྱོར་བྱེད་ཀྱི་ཡིན་བྱས་རྗེས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་བཞག་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཡོད་པ་ཁོང་གིས་ཨ་ནི་སྤྱི་ཟླ་12་པའི་ཚེས་པ་27་གྱི་ཉིན་མོ་དེ་ལ་རྒྱལ་སྤྱིའི་གི་གསར་ཁང་ནང་ལ་ཨ་ནི་ཁེ་ན་ཌ་གི་ངོས་ནས་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བ། ཁེ་ན་ཌ་གི་དངུལ་ཌོ་ལར་བི་ལིན་ཟེར་བ་2.5་ཨ་ནི་རོགས་སྐྱོར་གནང་གི་ཡིན་གསུངས་ཤག་གསལ་བསྒྲགས་འདི་གནང་དུས་ཙམ་པ་ཡིན་ན་ཛེ་ལན་སི་ཀི་ཁོང་ཡིན་པའི་ནས་ལས་མཉམ་དུ་ཡོད་རེད་ས། ཛེ་ལན་སི་ཀི་ཁོང་ཨ་ནི་ཁ་སང་ཁེ་ན་ཌ་ལ་ཕེབས་ཤག་ཕེབས་པའི་སྐབས་སུ་ཡིན་ན་ཨ་ནི་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་གིས་རྒྱལ་སྤྱིའི་གི་གསར་ཁང་ནང་ལ་གསལ་བསྒྲགས་གནང་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་བྱུང་བའི་གནས་ཚུལ་ཅིག་རེད་ཤག་རྒྱ་གར་གྱིས་ཁོ་རང་ཚོའི་རིགས་རྒྱུད་ཟེར་བ་ཨིན་སྐད་ནང་ཞུས་ན་ཇེ་ནེ་ཊིག་ཟེར་གྱི་འདུག་གས། ཇེ་ནེ་ཊིག་རིགས་རྒྱུད་དེ་ཨ་ནི་བཅོས་སྒྲིག་བྱས་རྗེས་ལུག་ཐོག་མ་ཅིག་བཟོས་ཤག་ལུག་ཐོག་མ་དེ་ཡིན་ན་ད་ད་ལྟ་ལོ་གཅིག་འཁོར་ཤག་དེ་འདྲས་ཀྱི་གནས་ཚུལ་ཡ་མཚན་ཅན་ཞིག་འདུག་གསན་རོགས་གནང་། ད་རྒྱ་གར་གྱི་ས་ཆ་ཀ་ཤི་མིར་ནང་ལོགས་ཡོད་པའི་Sher-i-Kashmir University of Agriculture Science and Technology ཟེར་གྱི་རེད་པ། ཚན་རིག་དང་ཞིང་ལས་པ་ཞིང་ལས་དང་བཟོ་རིག་པ་དང་འབྲེལ་བའི་ཨ་ནི་གཙུག་ལག་སློབ་གཉེར་ཁང་ཞིག་འདུག་དེའི་ནང་ལོགས་ཡོད་པའི་རྒན་ལགས་དང་ཨ་ནི་ཚན་རིག་པ་ཁོང་ཚོས་ཨ་ནི་ལོ་མང་པོ་ཅིག་བརྟག་དཔྱད་བྱས་བྱས་ཡིན་ན་ཨ་ནི་རིགས་རྒྱུད་ཟེར་གྱི་རེད་པ། ཇེ་ནེ་ཊིག་དེ་ཚོ་བཅོས་སྒྲིག་ཅིག་བྱས་བྱས་ཡིན་ན་ལུག་གསར་པ་ཞིག་བཟོས་པ་རེད་ས། ཟླ་ཉིན་ལོ་ལ་ཨ་ནི་ལུག་དེ་སྐྱེས་བྱས་ད་ལྟ་ལོ་གཅིག་ཆགས་པ་རེད་ས། ལོ་གཅིག་ཆགས་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་གསར་ཁང་ནང་ལ་ཨ་ནི་སྐད་གྲགས་ཆེན་པོ་ག་རེ་ཆགས་འདུག་ལབ་ཡིན་ན་རྒྱ་གར་གྱི་ཨ་ནི་རིགས་རྒྱུད་བཅོས་སྒྲིག་བྱས་བྱས་རེད་པ། ཇེ་ནེ་ཊིག་ཨེ་ཌི་ཊི་ཤིབ་ཟེར་གྱི་འདུག་རིགས་རྒྱུད་བཅོས་སྒྲིག་བྱས་བྱས་ཨ་ནི་ལུག་དེ་ཐོག་མ་ཆགས་པ་དེ་ཨ་ནི་བདེ་ཐང་ངང་ནས་འཚར་ལོངས་བྱས་བྱས་རེད་པ། ལོ་གཅིག་འདས་པའི་ལོ་གཅིག་ནང་ལོགས་ལ་ཨ་ནི་ལོ་གཅིག་འཁོར་བ་དེ་ལ་ཨ་ནི་རྟེན་འབྲེལ་ཞུས་ཤག་ཟེར་བ། ད་དེ་ལུག་དེ་མིང་ལ་ག་རེ་ཟེར་གྱི་འདུག་ལབ་ཡིན་ན་ཏེ་ར་མིན་ཟེར་བ། ལུག་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་འདུག་ལབ་ཡིན་ན་ནམ་རྒྱུན་གྱི་ལུག་དང་མ་འདྲ་བ་ཁོ་གཟུགས་སྟོབས་ཆེན་པོ་བྱས། གཟུགས་པོའི་སྒང་བལ་དེ་ཚོ་ཡིན་ནའི་ལས་ཧང་སང་གི་མང་པོ་འབེལ་པོ་ཡོད་རེད་ས། ཨ་ནི་ན་ཚ་འདྲ་ཅིག་ཁྱོན་ནས་རང་བྱུང་ཡོད་མ་རེད་ས། འདས་པའི་ལོ་གཅིག་ནང་ལ་ཚན་རིག་པ་དེ་ཚོས་བརྟག་དཔྱད་བྱས་པའི་བརྒྱུད་རིམ་གཅིག་ནང་ལ་ཡིན་ན་ད། བྱས་ཙང་ད་ལྟའི་ཆ་ནས་ད་ལོ་གཉིས་པ་དེ་ཆགས་དུས་ཙམ་པ་ཡིན་ན་ད་དུང་ལས་ཚན་རིག་པ་དེ་ཚོས་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་ཟེར་བ། ལུག་དེ་ལ་ཨ་ནི་འཚར་ལོངས་བྱེད་དུས་ཙམ་པ་ཁོ་ལ་ན་ཚ་དང་ཨ་ནི་ཁོ་གཤེད་མ་དེ་ཚོ་ཡག་པོ་ཞེ་པོ་ཅིག་ཡོད་ཟེར་བ། ན་ཚ་མེད་པ་བྱས་གཤེད་མ་ཡག་པོ་བྱས་པ་བྱས་ཡག་པོ་ཡོད་པ་བྱས་ཨ་ནི་ལུག་དང་དེ་ཚོ་ལ་མང་པོ་ཅིག་ན་གི་འདུག་ག་ནད་ཡམས་འདྲ་བོ་ཞིག་སླེབས་འདུག་ག་དེ་འདྲ་ཡང་ན་མ་སོང་ལབ་བསྡད་ཤག་རེད་བ། ད་དེ་བཟོ་དགོས་ཡས་ཀྱི་ཨ་ནི་རྒྱ་གར་གཞུང་གི་ཨ་ནི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། གལ་སྲིད་ཁོ་རང་ཚོ་རྒྱ་གར་རང་གི་ཨ་ནི་རིགས་རུས་ཟེར་གྱི་རེད་བ། ཇེ་ནེ་ཊིག་དེ་བཅོས་སྒྲིག་ཅིག་བྱས་བྱས་ཡིན་ན་ལུག་ཅིག་བཟོས་པ་ཡིན་ན་ད་ཚན་རིག་དང་འབྲེལ་བའི་ལུག་ཅིག་བཟོས་བྱས་ཡིན་ན་ལུག་དེ་ལ་ཨ་ནི་གཤེད་མ་ཡག་པོ་བྱས་རེད་བ། ད་ལུག་གཞན་པ་དང་མི་འདྲ་བ་གཤེད་མ་བྱས། དེ་ནས་བལ་དེ་ཚོ་ཡག་པོ་བྱས། ཨ་ནི་རྒྱ་གར་གྱི་ཨ་ནི་ལུག་ཤ་ཁྲོམ་རའི་ནང་ལུག་ཤ་དེ་མང་ང་བཙོང་ཡ་ཡོད་རྒྱུ་བྱས། ཨ་ལུག་ཤ་དེ་ཡིན་ནའི་ལས་རྒྱལ་ཁབ་གཞན་པ་ལ་དབོར་བྱས་བཙོང་ཡ་བྱས། དཔལ་འབྱོར་གྱི་ཡོང་ཁུངས་ཟེར་བ་མང་པོ་ཡོང་ཡ་ཆེད་དུ་རེད་ས། གཉིས་པ་དེ་ན་བལ་དེ་ཡག་པོ་ཞེ་པོ་ཅིག་ཡོང་ཡ་བྱས་རེད་བ། ཨ་ནི་ཚོང་ད་དཔལ་འབྱོར་ག་ན་མ་ད་དཔལ་འབྱོར་ག་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་རྒྱ་གར་གཞུང་གིས་རྒྱབ་སྐྱོར་བྱས་བྱས་ཡིན་ན་ལུག་ ཚན་རིག་དང་འབྲེལ་བའི་ལུགས་གསར་པ་ཅིག་དེ་འདྲ་ཅིག་བཟོས་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཨི་ཊ་ལི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་རེད་པ། ཨི་ཊ་ལིའི་ནང་ལོགས་ལ་ཨ་ནི་ཚོགས་པ་འདྲ་དང་སྒེར་པ་འདྲ་མང་པོ་ཞིག་འདུག་ཁོང་ཚོས་ག་ཅིག་འདུག་ལབ་ཡིན་ན་ཨི་ཊ་ལིའི་ནང་ལོགས་ལ་དངུལ་སློང་བྱས་རེད་པ། ཞལ་འདེབས་སྤྲད་དང་ལ་སློང་བྱས་ཡིན་ན་དངུལ་ཚང་མ་ལོ་ད་ལྟ་ཧ་མ་སི་ལབ་ཡ་ཅིག་པ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་ཚོ་ལ་ཨ་ནི་རོགས་སྐྱོར་བྱེད་ཀྱི་འདུག་ཨི་ཊ་ལི་གཞུང་གིས་རེད་པ། ཨ་ནི་ཧ་མ་སི་ལབ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་ལ་དངུལ་གྱི་འགྲོ་གྲོན་བཏང་མཁན་རོགས་སྐྱོར་བྱེད་མཁན་གྱི་ཨ་ནི་མི་སྒེར་པ་དང་ཚོགས་པ་དེ་ཚོ་ཚང་མ་ལོ་འཛིན་བཟུང་བྱས་པ་རེད་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་ལ་མཉམ་སྤྱོད་གནང་ཤག་ཨི་ཊ་ལི་གཞུང་གིས་མི་སྒེར་པ་དང་དེ་ཚོ་འཇུ་སྐྱོར་བྱས་པ་ཁོང་ཚོས་ནི་ཧ་མ་སི་ཞེས་པའི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་དེ་ལ་དངུལ་ག་ཚོད་ཞལ་འདེབས་སློང་འདུག་ལབ་ཡིན་ན། ཁོ་རང་ཚོས་ཀྱི་ཨ་ནི་ས་ཡ་7་ཟེར་གྱི་རེད་པ། ཨ་རི་གི་ཌོ་ལར་ག་ཚོད་འདུག་ལབ་ཡིན་ན་ས་ཡ་8.2་རེད་ཤག་རེད་པ། དངུལ་ཕོན་ཆེན་པོ་ཅིག་ཨ་ནི་འཇིགས་སྐུལ་རིང་ལུགས་པ་ལ་རྒྱབ་སྐྱོར་བྱས་དེ་ཨི་ཊ་ལི་གཞུང་གིས་ཧ་གོ་བྱས་ཡིན་ན་དངུལ་ཚང་མ་ལོ་ཨ་ནི་རྒྱབ་སྐྱོར་བྱས་མེད་སྐྱོར་ཞུས་པ་འོང་དེ་འདྲས་བཟོས་ཤག་འཇིགས་སྐུལ་རིང་ལུགས་པ་ལ་པེ་ཤག་ཞལ་འདེབས་སློང་བྱས་རོགས་སྐྱོར་བྱེད་མཁན་གྱི་མི་གཅིག་གི་མིང་བཏོན་ཤག་རེད་པ། དེའི་མིང་ལ་མ་ཧ་མད་ཧ་ནུན་ན་ཟེར། ཁོ་ཡིན་ན་ད་ལྟ་ཨི་ཊ་ལི་ནང་ལོགས་ལ་ཚོགས་པ་ཅིག་བཟོས་བྱས་ཡིན་ན་ཚོགས་པ་དེ་ཚོགས་གཙོ་རེད་ཤག་ཚོགས་པ་ཚོགས་གཙོ་བྱས་བྱས་ཡིན་ན་དངུལ་ཕོན་ཆེན་པོ་ཅིག་འདས་པའི་དུས་ཚོད་ནང་ལ་ཨ་ནི་བཏང་གི་རེད་ཟེར། འཇིགས་སྐུལ་རིང་ལུགས་པ་འོང་དེ་ཨི་ཊ་ལི་གཞུང་གིས་འཇུས་ཤག་ཉེན་རྟོག་པས། དེ་ནང་བཞིན་གྱི་ཨི་ཊ་ལི་གི་ཉེན་རྟོག་པས་ཨ་ནི་ད་ལྟའི་དངུལ་ཚང་མ་ལ་བེད་སྤྱོད་བཏང་ཡ་མེད་སྐྱོ་བཟོས་མ་ཟད་ཁོང་ཚོ་ལ་ཡོད་པའི་རྒྱུ་ནོར་དང་མང་པོ་ཅིག་ཡོད་རེད་པ། ཨི་ཊ་ལི་ནང་ལོགས་དེ་ཚོ་ཚང་མ་ལོ་ཨ་ནི་གཞུང་གིས་ཨ་ནི་ཁོང་ཚོ་བེད་སྤྱོད་བཏང་ཡ་མེད་སྐྱོ་ཅིག་བཟོས་ཤག་ཟེར་བ། དེ་ཚོ་ཚང་མ་ལོ་ཡིན་ན་ཁྲིམས་འགལ་གྱི་བྱ་སྤྱོད་ཅིག་སྤེལ་གྱི་འདུག་གསུངས་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་གོ། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས།